ཅིག་ད་དག་ས་ཆོས་ཤར་སྒང་པའི་དེ་ནས་སྒྲུབ་ཁང་བྲག་ཕུག་ཞིག་མིན་ན། དེའི་ཚེ་ཁ་དོག་ཁོ་རང་དེ་ནས་ད་གནའ་གཟིགས་ནང་ཡོད་གསུངས་འདུག་ཡ་ལེ། དེ་ཡི་སྟེང་ན་གསུངས་འདུག་ད་དག་ས་ཆོས་ཤར་སྒང་པ་བཞུགས་ས་བྲག་ཕུག་དེའི་སྟེང་ན། ཞབས་རྡུལ་ངག་དབང་གཡུལ་རྒྱལ་གྱི་ཞབས་རྗེས་དང་ནོར་བུ་དགའ་འཁྱིལ་བདུད་རྩི་འཁྱིལ་ས་ཡོད་གསུངས་འདུག་ད་འོ་དེ་ཡིན་ཀྱག་ཞབས་རྗེས། འདུག་ཞབས་རྗེས་ལྟ་འདུག་ད་བདུད་རྩི་འཁྱིལ་ས་ཡིན་གན་མ་ནི། འོ་དེ་གསུངས་འདུག་རྒྱུ། ད་དག་ས་དེ་སི་ཁ་གྲངས་ཁོ་རང་ད་ཨ་ནི་ཕག་མོ་ཕུག་དང་། དེ་ནས་འོ་དེ་ཁ་ཐོག་ནས་རྡོ་ཞིག་མིན་ན་དེ་དེ་ཆུ་ལོ་ཙོགས་ཤིག་ཡོད་གསུངས་འདུག་ད་དེ་ག་ཡང་ན་བཤད་མང་པོ་བཞུགས་འདུག་ཡ་ལེ། འོ་དེ་ནས་ཡ་ན་བཤད་འགྲེལ་བཤད་རྒྱབ་ཡིན་ཆུ། ད་འོ་དེ་ནི་དེ་ནས་བར་དོའི་འཕྲང་ཡིན་ནོ་གསུངས་འདུག་ཡ་ལེ། བར་དོའི་འཕྲང་ནས་ཐར་བའི་གི་དེ་ནས་གཟུགས་ལམ་འཕྲང་། འོ་ད་ཡིན་ནི་གྱེན་ལ་དེ་ནས་འཛེགས་སེ་ཆ་ན། དེ་ནས་དཔལ་འཁོར་ལོ་སྡོམ་པའི་ཕོ་བྲང་དང་། དེ་ནས་གཡས་སུ་རྡོ་རྗེ་ཕག་མོ་ད་དེ་གནའ་གཟིགས་ནང་གསུངས་འདུག་པ་ཡ་ལེ། དེ་ནས་ཡར་གཙོ་བོ་དཔལ་འཁོར་ལོ་སྡོམ་པའི་ཕོ་བྲང་ཡུམ་རྡོ་རྗེ་ཕག་མོ་གཡས་སུ་དཔལ་ཡེ་ཤེས་ཀྱི་མགོན་པོ་བྱ་རོག་གདོང་། ཡེ་ཤེས་ཀྱི་མགོན་པོ་བྱ་རོག་གདོང་ཅན་གཡོན་དུ་སྤང་གི་དཀྱིལ་ན་སྒྲུབ་ཕུག་ཅེས་ཡོད་གསུངས། ད་ཨི་ནི་གྱེན་ལ་འོ་དེ་མཇལ་ལ་ཕྱིན་སོང་ནི་ཨི་ནི་གྱེན་ལ་བྱ་དགོས་ས་ཚོ། དེ་ནས་ད་རི་ཡང་ནུབ་ཀྱི་རི་ནི་ནག་པོའི་ཡོལ་བ་བཅད་པ་འདྲ། བྱང་གི་རི་ནི་མཐོན་པོ་དགུང་ལ་རེག་པ་འདྲ། ད་ཨི་རི་དེ་གསུངས་དེ་ན་ཨི་དེ་གསུངས་དེ་གང་ལྟར་གཅིག་དེ་མཐོན་པོ་དགུང་ལ་རེག་པ་འདྲ་གསུངས་འདུག་ཨ་ནི། དེ་ནས་གཙོ་བོ་ད་ཨི་ཁ་ནི་རི་ཙོང་ཙོང་ལྔ་ཡང་གཙོ་ཤོས་ཅིག་དེ་ནི་རྒྱལ་བ་རིགས་ལྔ་ཡིན་གསུངས་ཅིག་ཡ་ལེ། དེ་ནས་ལྷ་གཡས་པ། བབས་པ་ལྷ་དབང་ཕྱུག་ཆེན་པོ་དང་མགོན་པོ་ཡབ་ཡུམ། རྡོ་རིང་གནམ་གྱི་ཀ་བ་ད་ཨི་རིང་མོ་དེ། རྡོ་རིང་གནམ་གྱི་ཀ་བ་ཞུ་ཅི་འདུག་ཡ་ལེ། དེ་ནས་རྡོ་ཐུང་ས་ཡི་བརྟན་མ། ད་ཡིན་ན་གང་ཡིན་དེ་ཅི་ཞིག་རྡོ་ཐུང་ས་ཡི་བརྟན་མ། དེ་ནས་སྦྲུལ་ནག་ཐུར་དུ་རྒྱུག་པའི་རང་བྱོན་ཡོད། ད་ཨི་ནས་གཟུགས་དེ། ཐུར་ལ་ཡོད་མཁན་པོ་སྦྲུལ་ནག་ཐུར་དུ་རྒྱུག་པའི་རང་བྱོན། ད་འོ་ཟེར་ན་གཞན་ན་འོ་ཟེར་བཤད་དེ་འདུག་ཅོ། ད་ཅི་དང་ད་ན་གང་དུ་བཅུག་ཡོད་ན་ད་ཨ་བྱུང་ནི་དེ་ནས་ང་ད་ཆུ་ཆར་ཟེར་ཞིག་མ་ནི་waterfall། འོ་waterfall ཞིག་ཡང་འདུག་ཡ་ལེ། རྗེས་སུ་འདི་ན་འོ་དེ་ནས་waterfall། ད་འཁོར་ལོ་སྡོམ་པའི་དེ་ནས་གནས་མཇལ་ལ་ཕྱིན་ཟེར་ན་འོ་ནི་ཨི་ནི་གྱེན་ལ་འཛེགས་སེ་ཆ་དགོས་ཟེར་བ་ཡོད་ད།